ད་ལྟ་ང་རང་ཚོ་ཚོགས་པ་འདི་ལ་སྤྱིར་བཏང་སྡེ་ཚན་གཉིས་འདྲ་བོ་གཅིག་གཅིག་དེ་བསྟན་འཛིན་རྒྱ་མཚོ་ཚན་རིག་སྣེ་འདྲེན་ལྷན་ཚོགས་བྱས། གཉིས་པ་དེ་ནི་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་དེ་བྱས། འདི་གཉིས་གཉིས་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུས་བཞག་པ་ཅིག་རེད། ད་ལྟ་བསྟན་འཛིན་རྒྱ་མཚོ་ཚན་རིག་སྣེ་འདྲེན་ལྷན་ཚོགས་ཟེར་དེ་འདི་ད་ལྟ་གྲྭ་བཙུན་ནང་ལོགས་ནས་ཚན་རིག་ཆེད་སྦྱོང་གནང་བྱས་ལོ་མང་པོ་ཕྱིན་མཁན་མང་པོ་ཡོད་རེད་བ། ལྷག་པར་དུ་ཨེ་མོ་རི་ལ་ཡང་ལོ་གཉིས་འདུག་བྱས་ནས་ཆེད་སྦྱོང་གི་རིམ་པ་ཆ་ཚང་གྲུབ། དེ་ནས་མར་གདན་ས་ཁག་ལ་ཡང་ཚན་རིག་གི་སློབ་ཁྲིད་རེད། ཨ་ནི་གཅིག་འཛིན་སྐྱོང་གི་འགན་བཞེས་བསྡད་མཁན་ད་དེང་སང་མང་པོ་ཞིག་ཐོན་ཡོང་གི་ཡོད་རེད་བ། འོ་དེ་དག་གི་ཁྲོད་ནས་ཨ་ནི་ད་ལྟ་དེ་བསྟན་འཛིན་རྒྱ་མཚོ་ཚན་རིག་སྣེ་འདྲེན་ལྷན་ཚོགས་ཀྱི་ཨ་ནི་ཚོགས་མི་ལ་ཡང་མི་དྲུག་འདུག་བྱས་ནས་ཨ་ནི་འགན་འཁྱེར་གྱི་ཡོད་རེད། ད་མི་དྲུག་དེ་ལ་ཡང་ལོ་གསུམ་གསུམ་འདུག་བྱས་ནས་བརྗེ་རེས་བྱེད་ཡ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་འདི་ནི་གོ་སྒྲིག་ཞུ་མཁན་འདི་ཨ་ནི་བསྟན་འཛིན་རྒྱ་མཚོ་ཚན་རིག་སྣེ་འདྲེན་ལྷན་ཚོགས་བྱས། ཨ་ནི་དཔལ་འབྱོར་གྱི་མཐུན་འགྱུར་ཞུ་བསྡད་མཁན་འདི་ཨ་ནི་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ། འོ་འདུག་ཨ་ནི་གཉིས་ཟུང་འབྲེལ་གྱི་ཐོག་ནས་ཡིན་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་ད་ལོ་འདི་ཐེངས་གཉིས་པ་རེད་འདུག་བ། ད་ཐེངས་གཉིས་པ་དེ་ཚོགས་ས་དེ་ད་ལྟ་སེ་ར་ལ་ཆགས་ཀྱི་འདུག་བ། ལགས་ལགས། ཨ་ནི་ལོ་རྗེས་མ་ཚོགས་ས་དེ་ཡང་གཏན་འཁེལ་འདྲ་བོ་ཡོད་ན། ལགས་སོ་ལགས་སོ་ལགས་སོ། དེ་རེད། ད་ད་ལོ་དེ་ཐེངས་གཉིས་པ་ཆགས་ཀྱི་ཡོད་རེད་བ། ཐེངས་གཉིས་པ་དེ་ད་ལྟ་དེ་སེ་ར་བཀྲ་ཤིས་ཆོས་གླིང་ཚོགས་པ་རེད། ད་ལོ་རྗེས་མ་དེ་ང་ཚོ་ད་ལྟ་ག་པར་ཚོགས་དགོས་ཀྱི་ཡོད་མེད་དེ་ས་ཆ་100%་ནས་100་ཐམ་པ་གཏན་འཁེལ་མེད། ཡིན་པ་ཡིན་ན་ཡང་བསམ་བློའི་ཁ་ཕྱོགས་འདྲ་བོ་ཅིག་ལ་ད་ལྟ་སྐད་ཆ་བྱུང་ཡ་ཅིག་ལ་ཡ་གཅིག་བྱས་ན་ཨ་ནི་ཡ་རྒྱ་གར་བྱང་ཕྱོགས་དུ་བ་ཅིག་ལ་ཚོགས་དགོས་མེད་འགྲོ་བསམ་བསམ་འདྲ་བོ་བྱུང་བསྡད་ཀྱི་ཡོད། ད་ད་ལྟ་ང་ཚོ་དེ་ཚོགས་པའི་གི་ངོ་བོ་དང་འབྲེལ་ནས་ཞུ་ཡ་གཅིག་ལ་ཡང་ངས་ད་ལྟ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་ལྟ་ཚོགས་བཅར་བ་འདི་ཚོ་གྲས་དེ་མང་ཆེ་དེ་བོད་རིགས་གཞོན་སྐྱེས་རེད། དེ་བོད་པ་རེད། ཧི་མ་ལ་ཡ་རེད། ལ་དྭགས་ད་ཚང་མ་འདུག་ཟེར་ནས་ཕེབས་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་གཞོན་སྐྱེས་འདི་ཚོ་གྲས་དེ་ལ་ཡ་ཨ་ནི་གོང་ས་ཐམས་ཅད་མཁྱེན་པ་མཆོག་གིས་ག་དུས་ཡིན་ནའི་སྤྱོད་འཇུག་ཆེན་པོ་ཀློག་དགོས་རེད། སྤྱོད་འཇུག་ཆེན་པོ་སྦྱང་ཤོག་སྤྱོད་འཇུག་ཆེན་པོ་གཟིགས་ཤོག་ཟེར་འདུག་ཟེར་ནས་གསུངས་གནང་གི་འདུག་བ། དེ་འདྲ་ཡིན་པ་ཡིན་སོང་ཙང་ང་ཚོའི་གི་སློབ་གཞི་གཙོ་བོ་འདི་སྤྱོད་འཇུག་ཆེན་པོ་བྱས། ད་ན་ནིང་ཡིན་ན་ང་ཚོ་བཟོད་པའི་ལེའུ་འདི་བྱས། ད་ལོ་ཡིན་པ་ཡིན་ན་ཨ་ནི་ཤེར་ཕྱིན་གྱི་ལེའུ་བྱས་བྱས་འདུག་ཟེར་ནས་ང་ཚོ་ཨ་ནི་སྤྱོད་འཇུག་གི་ལེའུ་ཁྲིད་ཡ་དེ་བྱས། དེ་དང་མཉམ་དུ་ཡང་ཅིག་གཞོན་སྐྱེས་འདི་ཚོ་ལ་ཡ་ཨ་ནི་ཅིག་ནམ་རྒྱུན་སྲོལ་རྒྱུན་གྱི་ཁྲིད་སྟངས་རང་གི་ཐོག་ནས་འདུག་ཟེར་ནས་ཕྱིན་པ་ཡིན་ན། མཚམས་མཚམས་བློ་ལ་འཇུག་པོ་ཡོང་གི་མི་འདུག་ཡོང་གི་མི་འདུག་བསམ་པ་ལ་ད་རིང་ང་ཚོ་ཅིག་ཚན་རིག་གི་ཐོག་ནས་ཨ་ནི་ཞིབ་འཇུག་ཁུངས་སྐྱེལ་གྱི་དཔང་རྟགས་དང་དེ་ཚོ་གི་རྒྱབ་རྟེན་དང་བཅས་ནས་ཅིག་སྙིང་རྗེ་ཉམས་ལེན་བྱས་ན་ཁེ་ཕན་ག་རེ་ཡོད་རེད། དྲིན་དྲན་ཉམས་ལེན་བྱས་ན་ཁེ་ཕན་ག་རེ་ཡོད་རེད། བློ་སྦྱོང་ན་ཁེ་ཕན་ག་རེ་ཡོད་རེད་ཟེར་ཏེ་སྟོང་པ་ཉིད་ལ་དཔྱད་སྒོམ་བྱས་ན་ཁེ་ཕན་ག་རེ་ཡོད་ཟེར་ཏེ་དེ་ཚོ་གི་ཞིབ་འཇུག་གི་དཔང་རྟགས་དང་འབྲེལ་ནས་ཐ་ན་གསང་སྔགས་ཀྱི་ནང་ལོགས་ནས་ཅིག་ཐུགས་དམ་རེད། ད་ག་ནང་ཅིག་རྨི་ལམ་རྣལ་འབྱོར་རེད། དེ་ཚོ་གི་མཚོན་པའི་ཡང་ཅིག་ཚན་རིག་གི་དཔང་རྟགས་དང་ད་དགེ་འདུན་པ་གྲྭ་བཙུན་གྱི་ཉམས་ཞིབ་བྱས་བཞག་པའི་གི་ཡང་ལས་གཞི་མང་པོ་ཞིག་འགྲོ་བསྡད་ཡོད། དེ་ཚོ་གྲས་དེ་ངོ་སྤྲོད་དང་འབྲེལ་ནས་འདུག་ཟེར་ནས་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ཡང་ཅིག་ཉིན་རེའི་འཚོ་བའི་ནང་ལ་ཐད་ཀར་ཅིག་ཕ་གི་ལ་ཨ་ནི་ལག་ལེན་ལ་འཁེལ་ཐུབ་ཡ་གི་ད་ང་ཚོ་ཅིག་སྤྱོད་འཇུག་གི་ཚིགས་བཅད་རེད། དེ་མ་ཡིན་པའི་གི་གཞུང་ཚན་ཁག་གི་ཚིགས་བཅད་རེད། དེ་མ་ཡིན་པའི་གི་ཡང་ཅིག་ཐབས་དང་ཨ་ནི་ཅིག་མན་ངག་སོགས་འདྲ་བོ་དེ་འདྲ་ག་རེ་ག་རེ་ཡོད་རེད་ཟེར་ཏེ་ཡོད་རེད་བ། འོ་དེ་ཚོ་གྲས་དེ་ང་ཚོ་འདུག་ཟེར་ནས་ངོ་སྤྲོད་ཞུ་ཡ་གཙོ་བོ་དེ་འདྲ་ཆགས་ཀྱི་ཡོད། གཙོ་བོ་དེ་ཞུ་ཡ་ཡིན་ལགས་སོ། འདི་ཚོགས་མི་དེ་མཉམ་ཞུགས་བྱེད་ཡ་དེ་ལ་ཡང་ཆ་རྐྱེན་འདྲ་བོ་ག་རེ་དགོས་ཀྱི་ཡོད་རེད་པས། ལགས་སོ། ཚོགས་མི་གཙོ་བོ་དེ་ད་ད་ལྟ་ང་ཚོ་དམིགས་ས་འདྲ་བོ་དེ་གཞོན་སྐྱེས་རེད། གཞོན་སྐྱེས་རེད། ཡིན་པ་ཡིན་ནའི་སྐབས་འགའ་ལ་ད་ལྟ་དེ་རྒན་པ་དེ་འདྲའི་ཁ་ཤས་ཀྱིས་ཁོ་རང་ཚོ་མཉམ་ཞུགས་གནང་བཅུག་རོགས་བྱེད་ཟེར་འདུག་ཟེར་ནས་འབོད་སྐུལ་སླེབས་ཡོང་གི་འདུག་ཨ་ནི་ང་ཚོས་ཁོ་རང་ཚོ་གི་འབོད་སྐུལ་གནང་བ་ནང་བཞིན་གྱིས་ང་ཚོ་འདུག་ཟེར་ནས་དང་ལེན་ཞུས་བྱས་ནས་འདི་འདྲ་བྱེད་བསྡད་ཀྱི་ཡོད། ད་ད་ལོ་དང་ན་ནིང་གཉིས་བསྡུར་བ་ཡིན་ན་ད་ལོ་ཨ་ནི་ཅིག་གི་ཚོགས་བཅར་བའི་ཁྲོད་ནང་ལོགས་ནས་ཨ་ནི་ལོ་གཞོན་པ་དེ་མང་ང་འདུག་ལོ་གཞོན་པ་དེ་མང་ང་འདུག་ད་ལོ་ཚོགས་བཅར་བ་ཕལ་ཆེར་མི་40་ཙམ་ཅིག་ཡོད་རེད། ཨ་ནི་རྩ་བའི་ཆ་ལ་ཐོ་འགོད་བྱེད་མཁན་དེ་མི་50་ལྷག་ཅིག་བྱུང་སོང་། ད་ཡིན་པ་ཡིན་ནའི་ཛ་དྲག་གི་ཨ་ནི་ཚོགས་ཁང་ལ་མ་ཐུབ་པ་ལ་ཁོ་རང་ཚོ་ཛ་དྲག་གི་གནས་ཚུལ་འདྲ་བོ་ཅིག་སླེབས་ནས་ཨ་ནི་འདུག་ཟེར་ནས་བཅར་ཐུབ་མ་སོང་། ཨ་ནི་དགོངས་པ་མ་རྫོགས་ཟེར་མཁན་དེ་འདྲས་མང་པོ་ད་མི་10་ལྷག་ཅིག་བྱུང་སོང་། འོ་དེ་འདྲས་འདྲ་བོ་ཅིག་ཡིན་ལགས་སོ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གྲོགས་པོ་ལགས་མིང་ག་རེ། ངའི་མིང་ལ་པ་སངས་ཚེ་རིང་ཡིན། ལགས་སོ། ཨ་ནི་ད་ལྟ་འདི་ལ་ཁྱེད་རང་འདི་སྒོམ་སྒྲུབ་ཉམས་ལེན་སྐོར་ལ་ཚོགས་པ་སླེབས་རེད་བ། ལགས་ལགས། འདི་སྐབས་སུ་ད་ག་འདྲ་འདྲ་བོ་བྱུང་སོང་། ད་ཧ་ཅང་གི་ཡག་པོ་བྱུང་སོང་། ང་རང་གི་བསམ་སྦྱོར་པོ་ཕལ་ཆེར་འགྲུབ་སོང་བསམ་གྱི་འདུག་ར། བརྗོད་གཞི་སྣ་མང་བྱས། ལྷག་པར་དུ་ད་ནང་ཆོས་གཅིག་པུ་མ་ཡིན་པ་ཨ་ནི་ཚན་རིག་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ར་བརྗོད་གཞི་འདྲ་མིན་གྱི་ཐོག་ལ་ཨ་ནི་བགྲོ་གླེང་དང་ཨ་ནི་སྒང་ནས་མཁས་དབང་གི་གཏམ་བཤད་གཅིག་པུ་མ་ཡིན་པ་ང་རང་ཚོ་ཡང་སློབ་མ་གི་ངོས་ནས་དྲི་བ་དྲིས་ལན་དང་དེ་འདྲའི་ད་བྱེད་སྒོ་རྣམ་གཞག་མང་པོ་ཞིག་བརྒྱུད་བྱས་དེ་འདྲའི་ཕན་ཚུན་བར་ལ་ཡག་པོ་བྱུང་སོང་ཞུ་ཡིན། ཁྱེད་རང་སྔར་མ་ཤེས་གསར་པ་འདྲ་བོ་ག་རེ་རག་སོང་། ད་སྔར་མ་ཤེས་པའི་གསར་པ་འདྲ་བོ་ལབ་ན་ད་གཙོ་བོ་དེ་ད་འདི་རེད་ཤག་ད་ག་རེ་ཟེར་དགོས་རེད། དང་པོ་དེ་ལ་ནང་ཆོས་ལས་དེ་ད་ང་རང་ངོས་ནས་དེ་འདྲའི་གཏིང་ཟབ་པོ་ཞིག་ཡོད་པ་དེ་ང་རང་གི་སྔན་མ་དེ་འདྲའི་དྲན་གྱི་མེད་ར། ད་དེ་ལས་ཞེས་ད་བརྗོད་གཞི་ད་མཁས་དབང་རྣམ་པ་ཚོ་གི་ལབ་ན་རེད། ད་རྒན་ལགས་རྣམ་པ་ཚོ་གི་བརྗོད་གཞི་འདྲ་མི་འདྲ་ཐོག་ལ་གཏམ་བཤད་བྱེད་པའི་སྐབས་སུ་ལ་ཡ་ད་ནང་ཆོས་ལས་དེ་དངོས་གནས་དྲང་གནས་ཀྱི་ཅིག་སྦྱང་བ་ར་ཅིག་ཡིན་ན་ད་སྦྱང་ཚར་མེད་པ་ཅིག་རྒྱ་ཆེ་བ་གཏིང་ཟབ་པ་དེ་འདྲའི་འདྲ་བོ་ཅིག་ཚོར་སོང་ར། ད་ང་རང་གིས་ག་རེ་ཤེས་ལབ་ཞུ་བ་ར་ཅིག་ཡིན་ན་ད་དེ་ད་ག་འདྲ་ལབ་རེད། ད་དེ་ཞུ་འདོད་མི་འདུག་ཨ་ཡ། ལགས་འོང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཁྱེད་རང་གི་མིང་ལ་ག་རེ་རེད། ང་རང་གི་མིང་ལ་བསྟན་འཛིན་འོད་ལྡན་རེད། ཁྱེད་རང་འདི་ལ་ད་ལྟ་སྒོམ་སྒྲུབ་ཉམས་ལེན་སྐོར་ལ་སྦྱང་ག་སླེབས་རོགས། འདི་སྐབས་སུ་ག་རེ་ག་རེ་བསླབས་སོང་། ཨ་ནི་སོ་སོ་མི་ཚེ་ག་རེ་འདྲ་བོ་རག་སོང་། ད་དེ་ལ་བསླབ་ཡ་ད་ཡང་མང་པོ་བསླབས་སོང་ཡ། ད་ཚན་རིག་ཐོག་ལ་ཡང་ད་ང་ཚོ་ག་འདྲ་བྱེད་དགོས་མིན་བསླབས་སོང་། ཨ་ནི་ང་ཚོ་སྤྱོད་འཇུག་ཐོག་ལ་ཡག་པོ་བསླབས་སོང་། ཨ་ནི་ད་སོ་སོ་གཙོ་བོ་དེ་ད་ང་ཚོ་སྒོམ་སྒྲུབ་བྱེད་དུས་བསླབ་ར། ཨ་ནི་ད་ཞོགས་པ་ཆུ་ཚོད་ཕྱེད་ཀ་དང་ཨ་ནི་དགོང་དག་ཆུ་ཚོད་ཕྱེད་ཀ་བྱས་ནས་ང་ཚོ་སྒོམ་རྒྱབ་བཅུག་གི་རེད། ཨ་ནི་འདི་སྐབས་སུ་ད་སོ་སོ་སེམས་པ་རྩེ་གཅིག་ལ་ག་འདྲ་སྒྲིམ་དགོས་མེད་བྱེད་ར། ད་ནམ་རྒྱུན་དུ་ང་ཚོ་ད་སྒོམ་རྒྱབ་ཡ་དེ། ད་ས་ཆ་རྩེ་གཅིག་རང་ལ་བལྟས་ནས་ང་ཚོ་སྒོམ་རྒྱབ་དགོས་རེད་འགྲོ་ལེ་ར། ད་དེ་ལ་དཔྱད་སྒོམ་དང་ཡང་སྒོམ་ལ་དབྱེ་བ་ཨེ་འདྲ་འདུག་ར། ཨ་ནི་དེ་ཚང་མ་ཡང་ཡག་པོ་བསླབས་སོང་། འཇོག་སྒོམ་དང་དཔྱད་སྒོམ་ལབ་ནི་ཡོད། དེ་ཚང་མ་བསླབས་སོང་། ཨ་ནི་དམིགས་བསལ་གྱི་ད་ང་རང་ད་ལྟ་བོད་ཡིག་ཆེད་སྦྱོང་ནང་ལ་སློབ་སྦྱོང་སྦྱངས་ཡོད་དུས་ཙམ་པ་ད་སྤྱོད་འཇུག་དེ་ང་ལ་ཡང་ཕན་ཐོགས་སོང་། ད་དེ་སྔོན་ནས་ང་ཚོ་སྤྱོད་འཇུག་བསླབ་དེ་ར། ད་ད་ལྟ་ང་སློབ་ཚན་འདི་ད་འགྲོ་བཞིན་པ་རེད། ཨ་འདི་ད་དེའི་ཐོག་ལ་ཡང་གོ་རྟོགས་ཡག་ག་སླེབས་ཡ་ཆེ་བ། རྒན་ལགས་ཚང་མ་གི་འགྲེལ་བཤད་ཡིན་ན་ཡག་ག་རྒྱབ་ཡ་འགྲོ། ད་ཡང་ཡག་པོ་རྒྱབ་ཀྱི་འདུག་འགྲེལ་བཤད་དེ། ང་རང་ལ་ད་གོ་རྟོགས་དེ་ཡག་ག་འཕེལ་སོང་ལབ་ཡ་ཡོད། ཨ་ནི་འདི་སྤྱོད་འཇུག་འདི་ད་ལོ་ལེའུ་དེ་ཤེས་བཞིན་ལེའུ་རེད་དོ། ཨོ་ཤེས་བཞིན་ལེའུ་རེད། འདི་ནང་ལོགས་ནས་ད་ཚིག་གལ་ཆེན་པོ་རེད། འདི་ཡག་པོ་འདུག་གསུངས་སོང་འགྲོ། སོ་སོ་ལ་ཕན་ཐོགས་ཡོད་ས་རེད་གསུངས་སོང་འགྲོ། ཅིག་ཡོད་ར། འདི་འདྲའི་ད་ཅིག་འདྲ་བོ་ར་སོང་། ང་དེ་ཤེས་བཞིན་ནང་ལ་ཨེ་འདྲ་ང་ད་ག་ལ་འོར། ཚིགས་བཅད་འདི་ད་ང་དམིགས་བསལ་དྲན་པ་མི་འདུག་ཡ། ཨ་ནི་རྒན་ལགས་ཀྱི་ད་འཕྲོས་བཤད་ནང་ལ་ཡོད་ར། དེ་ལབ་ག་ར་ང་ཚོ་ད་སོ་སོ་དེ་དཀའ་ངལ་འཕྲད་པ་ཡིན་ན། རེད། ད་དེ་ལ་ང་ཚོ་གི་གདོང་ལེན་ག་འདྲ་བྱེད་དགོས་མེད་བྱེད་ར། རེད། ད་དེ་སྐབས་སུ་དེ་ཚིགས་བཅད་ང་ཚོ་རྒྱལ་སྲས་ཞི་བ་ལྷ་ཡི་ཡོད། དེ་གསུངས་ཤག་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་ཅི་ཞིག་བྱ། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ལབ་ཡོད་ཤག་ད་དེ་ང་ཡང་ཕན་ཐོགས། ག་ཡིན་ལབ་ན་དེ་སྔོན་ནས་ང་ད་ང་དཀའ་ངལ་འཕྲད་དུས་ཙམ་པ་ང་ད་རྒན་ལགས་ཡི་ལབ་མྱོང་ཡོད་དེ་སྔོན་ནས་ཡོད། འདི་ད་ད་ལྟ་ཡང་ད་རྒན་ལགས་ཡི་འགྲེལ་བཤད་ཡག་པོ་རྒྱབ་དུས་ཙམ་པ་དེ་དངོས་གནས་རེད་འདུག་བསམ་ནས་ཅིག་ཡོད་ར། རེད་རེད། ད་ང་ཚོ་དཀའ་ལས་འཕྲད་པ་ཡིན་ན་ད་དེ་ལ་གདོང་ལེན་བྱེད་ཡ་ཡིན་ན་ང་ཚོ་གི་ད་གདོང་ལེན་དེ་ད་ཉམས་སུ་ལེན་དགོས་ར་ང་ཚོ། རེད། ད་དེ་ལ་ད་གདོང་ལེན་བྱེད་ཡ་མེད་པ་ཡིན་ན་ཨ་ནི་ང་ཚོ་གི་དེ་ལ་དཀའ་ངལ་དེ་ལ་ད་ག་རེ་ལབ་དགོས་རེད། ད་སེམས་ཁྲལ་འགྲོ་བྱེད་དེ་ན་ཡང་ཆོ་ཡོད་མ་རེད་ལབ་ཡ་ཆ། དེ་ང་ལ་ཡང་སེམས་པ་ཟུག་པོ་བྱུང་སོང་ལབ་ཡ། ལགས་སོ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་གནང་། བཀྲ་ཤིས་གླིང་ལ་ནི་སྒོམ་རྒྱག་ག་སླེབས་དུས་ཡོད་ལ། ཐོག་མ་ལ་ཨ་ནི་སྒོམ་རྒྱག་དུས་ག་ལ་ད་ཚོར་བ་བྱོས་ར། འོ་འདི་དཔེ་ག་ལ་སྤྲོ་བོ་བྱས། ཨ་ནི་ཞི་འཇམ་པོ་བྱས་འདི་རུ་ཚོར་སོང་། ཨ་ནི་དེ་སྒང་ལ་སྒོམ་དང་མཉམ་དུ་སྤྱོད་འཇུག་ཤེས་བཞིན་ལེའུ་དེ་ཁྱེད་ཚོ་བསླབ་གི་འདུག་བ། ལགས། སྤྱོད་འཇུག་འདི་ཡང་མི་ཚེ་ག་འདྲ་འདྲ་ཚོར་སོང་། ད་སྤྱོད་འཇུག་འདི་བསླབ་དུས་ག་ལ་ཨ་ནི་སོ་སོ་ག་ཅིག་ད་མི་ཚེ་ལ་དཔེ་ག་ལོར་འབྲེལ་བ་ཡོད་རྒྱུ་ཚོར་སོང་ཡ། འབྲེལ་བ་ཡོད་རྒྱུ་ད་ཚོར་སོང་ར། ཨ་ནི་ད་སོ་སོ་ག་ཅིག་མི་ཚེ་འདི་ལ་ཉམས་ལེན་ག་ལོར་ཉམས་ལེན་བྱས་རེད་རེད་ད་ར། ཚང་མ་ཨ་ནི་འོང་བྱས་ནི་བསླབ་བྱ་འདི་གི་དཔེ་གསལ་བོ་གསུངས་སོང་ར། རྒན་ལགས་འདི་གི་ཨ་ནི་དགེ་བཤེས་ལགས་ཀྱིས་ར། ཨ་ནི་ད་སོ་སོ་མི་ཚེ་ནང་ལ་འདི་བྱེད་ཡག་ཅིག་འབད་བརྩོན་ཤུགས་ཆེན་པོ་བྱས་ཡིན་ར། ཨ་ནི་བསླབ་བྱ་འདི་གི་ད་བསླབ་བྱ་འདི་གི་མང་ཆེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་འདི་རེད་ར་ད། རེད་རེད། ད་ཆོས་བྱེད་དུས་བ་ལ་ཁ་བཞིན་ཆོས་བྱེད་དགོས་ཡིན་ན་ཚང་མ་འདི་ར། ད་སེམས་ཅན་ལ་འགྲོ་བ་སེམས་ཅན་ཐམས་ཅད་ད་ག་ལོར་བྱམས་སྙིང་རྗེ་ག་ཅིག་འདི་བྱེད་དུ་ར། འོ་འདི་བྱེད་ཡ་ད་འོ་འདི་རང་གོ་བ་འདི་གོ་ཚོད། ཐུགས་རྗེ་གནང་། ལགས་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ནས་ཁྱེད་རང་གི་མིང་ག་རེ་རེད། ང་རང་མིང་བློ་བཟང་རིན་ཆེན། ལགས་སོ། ཨ་ནི་ད་ལྟ་འདི་ལ་སྒོམ་སྒྲུབ་ཉམས་ལེན་བྱེད་པའི་སྐབས་སུ་ཁྱེད་རང་འདི་སྦྱང་ག་སླེབས་འདུག་བ། འདི་ལ་སོ་སོ་ད་ག་རེ་འདྲ་བོ་བྱུང་སོང་། ཨོ་རྒན་ལགས། ང་རང་འདྲ་བོ་ཆ་བཞག་ན་འདི་ཐེངས་མ་དང་པོ་ཡིན། ཨ་ནི་ང་རང་གི་ཉམས་མྱོང་འདི་དཔེ་ཧ་ལས་པའི་ཡག་པོ་བྱུང་སོང་། ག་རེ་བྱས་ནས་ལབ་ན་འདི་སྒོམ་དང་འདི་ཚོ་ང་ཚོ་མི་ཚེ་ལ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་དེ་མ་ཡིན་པའི་དེ་སྤྱོད་འཇུག་གི་ཕན་ཡོན་ལ་སོགས་པ་ཤེས་དུས་ང་རང་གི་མི་ཚེ་ལ་ཕན་ས་རེད་བསམ་ནས་ཨ་ནི་འདྲ་བོ་ཚོར་བ་ཤུགས་ཆེན་པོ་སྐྱེས་སོང་། ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ཨི་རང་ཡིན། ཨ་རི་ནས་ཡིན། ཨ་ནི་ད་ལྟ་ས་རཱ་མཐོ་སློབ་ལ་སློབ་སྦྱོང་བྱེད་ཀྱི་ཡོད། རྒྱ་ཡིག་སྦྱང་གི་ཡོད། ཨ་ནི་རིག་གནས་ཡང་སྦྱང་གི་ཡོད། འདི་ལ་summer retreat སླེབས་དུས་ཐེངས་དང་པོ་རེད། ཨ་ནི་ངའི་སེམས་ལ་འདི་གསབ་སྦྱོང་འདི་ནང་བཞིན་དཔེ་དམིགས་བསལ་ཡོད་རེད། གང་ཡིན་ཟེར་ན་འདི་ནང་ཆོས་དང་ཚན་རིག་འདི་འབྲེལ་བ་ཅིག་བྱེད་ཀྱི་ར། སྤྱིར་བཏང་འདི་ནང་བཞིན་འདི་གསབ་སྦྱོང་ཡོད་མ་རེད། སྤྱིར་བཏང་འདི་གསབ་སྦྱོང་ཡོད་རེད། ཡིན་ཡང་མང་ཆེ་བ་འདི་ཚན་རིག་པ་དེ་ཚོ་scientist ཆེད་དུ་འདི་ཡོད་ར། ཡིན་ཡང་the public ཁོང་ཚོ་ཧ་གོ་མ་སོང་། འདི་དེ་བཞིན་དེ་ག་རེ་སྒོམ་རྒྱབ་སྐོར་ལ་ཡང་ནང་ཆོས་དང་གྲྭ་པ་དང་ཨ་ནེ་ལགས་དེ་ཚོ་དང་ཚན་རིག་པ་དེ་ཚོ་དེ་collaboration ཡོད་དེ་ཧ་གོ་མ་སོང་། ཡིན་ཡང་དེང་སང་དེ་དགོན་པ་ནང་ན་ཡང་scientist ཚན་རིག་ཁང་ཡོད་ར། ཡིན་ཡང་ཁོང་ཚོ་དེ་ཞིབ་འཇུག་research མང་པོ་བྱེད་ཀྱི་ར། ཆེད་ལས་འདི་ཡག་པོ་འདུག་ཡིན་ཡང་འདི་ཆེད་ལས་བོད་པ་ཨ་ནི་བོད་པ་མ་ཡིན་པ་ཕྱི་རྒྱལ་དེ་ཚོ་ཡང་ཧ་གོ་སོང་འདི་ཡོད་རེད་ཨ། བྱས་ཙང་འདི་ཟབ་སྦྱོང་འདི་ནང་བཞིན་འདི་ངོ་སྤྲོད་བྱས་ན་དཔེ་ཡག་པོ་འདུག་ཡག་པོ་རེད། ཨ་ནི་ང་ཚོ་ཚན་རིག་པ་མ་ཡིན་པ་དེ་ཚོ་ཡང་འདི་གོ་སྐབས་རག་སོང་། ག་ནས་ཟེར་ན་འདི་ནང་ཆོས་དང་ཚན་རིག་གཉིས་ཀ་འདི་སྦྱང་ཡག་གི་གོ་སྐབས་རག་སོང་། འདི་ནང་བཞིན་ཡག་པོ་འདུག་ཨ་ནི་འདི་སྤྱོད་འཇུག་བསླབས་སོང་། ཆུང་ཆུང་། སྤྱོད་འཇུག། སྤྱོད་འཇུག་ཨོ་སྤྱོད་འཇུག་བསླབས་སོང་། ཨ་ནི་ཡག་པོ་འདུག་ཡག་པོ་འདུག་ཡིན་ན་ཡང་ང་བོད་ག་རེ། བོད་སྐད་ད་ལྟ་དེ་མཐོ་པོ། ང་ད་ལྟ་བོད་སྐད་སྦྱངས་ནས་ཟླ་བ་9་འགྲོ་སོང་བྱས་ཙང་། འདི་ནང་ཆོས་འདི་ཆེ་མ་ཆེ་ཧ་གོ་མ་སོང་བྱས་ཙང་། མཁྲེགས་པོ་ཡོད་ར། མཁྲེགས་པོ་ཡོད། དོན་དག་ཡག་པོ་ཤེས་ཀྱི་མེད། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་དབང་མོ་ལབ་ཡོད། ང་གཞིས་ཆགས་མོན་གྷོ་ནས་སླེབས་པ་ཡིན། ད་དེ་རིང་ད་ཉི་མ་མཐའ་མ་འགྲོ་རེད་ར། ཨ་ནི་ཡག་པོ་དཔེ་བྱུང་སོང་། དེ་ལ་གོ་སྒྲིག་ཞུ་ཡས་ད་ཚང་མ་བྱས་ནས། ཨ་ནི་མ་འོངས་པ་གཞོན་སྐྱེས་དམིགས་བསལ་ར་དེ་ལ་གང་མང་མང་ཕེབས་ཐུབ་ན་ཡག་པོ་འདུག་ར། ནང་ཆོས་གཅིག་པུ་མ་ཡིན་པ་བྱས་འདི་ན་སྤྱོད་འཇུག་ནང་ལ་ད་གཙོ་བོ་འདི་ད་ཨེ་འདིར་ད་day to day life་ནང་སོ་སོ་ཡི་ག་རེ་ཡར་རྒྱས་བཏང་དགོས་འདུག་ར། གོམས་གཤིས་ཡག་པོ་བྱ་རེད་ད། འདི་ཡག་པོ་མཐོང་སོང་། དེ་ལ་སྒོམ་རྒྱག་རག་སོང་། ཡོ་ག་རྩེ་རག་སོང་། ཨ་ནི་མ་གསུང་བཤད་ཡག་པོ་ཉན་རག་སོང་། ད་ཆོས་སྐོར་ལ་ར། ཨ་ནི་ཚན་རིག་དང་འབྲེལ་བ་ཡོད་རྒྱུ་བྱས་ནས། ཨ་ནི་གཞོན་སྐྱེས་གང་མང་མང་ཇོ་ཡིན་བྱེད་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་ཅིག་བྱེད་རོགས་གནང་། ལགས་སོ་རྒན་ལགས། ངའི་མིང་ཚེ་རིང་ཆོས་སྐྱིད་ཡིན། ང་ད་ལྟ་ལྡེ་ར་ལྡུན་ཀླེ་མེན་ཊའུན་ནས་ཡིན་ར་རྒན་ལགས། ང་འདྲ་བོ་བྱས་ན་ད་ལྟ་ང་international player་ཞིག་ཡིན་ར། ཨ་ནི་ད་ལྟ་ང་འདྲ་བོ་བྱས་ན་ཨ་ནི་ཁ་སང་2019་ལ་ང་མ་ལེ་ཤི་ཡ་ལ་འགྲོ་ནས་ང་གསེར་གྱི་གཟེངས་རྟགས་ཅིག་ཐོབ་ཡོད་རག་ཡོད་ར་རྒན་ལགས། ཨ་ལས། ཨ་ནི་ང་འདྲ་བོ་བྱས་ན་ཨ་ནི་ད་ལྟ་ཀླེ་མེན་ཊའུན་བྱས། ད་ལྟ་ང་social service་འདྲ་བོ་རེད། social worker་ཡིན་རྒན་ལགས། ད་ལྟ་ངེད་ཀྱི་ལས་ཀ་ད་ལྟ་བྱེད་ཡས་ཅོ་ར། འོ་དེ་ཡིན་རྒན་ལགས། ལགས་སོ། ཨ་ནི་གསེར་གྱི་གཟེངས་རྟགས་ག་རེ་སྐོར་ལ། གསེར་གྱི་གཟེངས་རྟགས་ང་volleyball་དང་throwball་གཉིས་ཆ་ལ་ཡིན་རྒན་ལགས། ཁྱེད་རང་རྩེ་གི་ཡོད། ལགས་སོ། ང་པེ་ར་ཁ་ཅིག་ར། པེ་ར་ཨོ་ལིམ་པིག་ལབ་ཡས་ཅོ་ར་རྒན་ལགས། ང་ཚོ་པེ་ར་ཐོག་ནས་རེད། ཁ་ཅིག་ནས་དབང་པོ་སྐྱོན་ཅན་གྱི་སི་པོར་ཊི་རྩེ་ཡ་དེ་པེ་ར་ལབ་ཡས་ཅོ་ར་རྒན་ལགས། པེ་ར་ཨོ་ལིམ་པིག་འོ་དེ་ནང་ལ་ཡིན་རྒན་ལགས། ཨ་ནི་ད་ལྟ་འདི་ལ་སྒོམ་རྒྱག་ག་སླེབས་རེད་བ། སྒོམ་ལགས་སློབ་སྦྱོང་སྒོམ་རྒྱག་ལགས་འོང་ལགས་འོང་ལགས། འདི་ག་འདྲ་བྱུང་སོང་། རྒན་ལགས། ང་འདྲ་བོ་བྱས་ན་དངོས་གནས་ལབ་ཡིན་ད་ང་ཆོས་ལ་ད་དཔེ་zero་འདྲ་བོ་ཅིག་ཡིན་ར། ང་ཡག་པོ་ཅིག་ཤེས་མེད། ཡིན་ནའི་ང་དེ་སླེབས་ནས་ང་ལ་དཔེ་ད་ཆོས་ལབ་ཡ་དེ་ཡིན་གཅིག་མིན་གཅིག་ལགས་ཧ་ལ་ཡི་གེ་སྦྱངས་ནས་ཆོས་ལབ་ཡ་དེ་ད་ག་འདྲ་ཡིན་པ་ཆོས་དེ་སྔོན་མ་ང་དེ་གོ་རྟོགས་དཔེ་ཤེས་མེད་ར་ལགས། ད་ད་ལྟ་འདྲ་བོ་བྱས་ན་ཆོས་ལབ་ཡ་དེ་བསམ་བློ་ཞིག་བཏང་ན། ང་ཚོ་ཞོགས་ཀས་ནས་དགོང་དག་བར་དུ་དེ་ང་ཚོའི་གི་ཨེག་ཊི་བི་ཊི་ནང་ལ་ཆོས་ལབ་ཡ་དང་སྡིག་པ་ལབ་ཡ་ཚང་མ་ང་ཚོ་ནང་ལ་འདུག་ཨ་རྒན་ལགས། འོ་དེ་དེ་ཡག་པོ་ད་འགོ་ཚུགས་རྒན་ལགས། ཡག་པོ་ཤེས་རྒན་ལགས། དཔེ་ཡག་པོ། ཁྱེད་རང་ཡར་མར་འགྲོ་དུས་རྐང་པ་དེ་ནད་པ་ཡིན་དུས་དཀའ་ལས་མི་འདུག་གས། ལགས་འོང་། དེ་ད་དཀའ་ལས་འདྲ་བོ་ལབ་ན་འདུག་ལགས་འོང་ལགས། ད་འཛིན་གྲྭ་ལེན་དུས་འདི་འདྲའི་དཀའ་ལས་ཞེ་དྲག་གང་འཕྲད་མ་སོང་ར་རྒན་ལགས། ཡིན་ནའི་ད་ཡར་མར་འགྲོ་དུས་དེ་དཀའ་ལས་འདུག་ཁ་ཅིག་ན་དེ་ལ་ང་ཚོ་གི་ད་ལྟ་ང་ཚོ་ཝོག་ཤོབ་ད་ལྟ་དེ་སྤྲད་ས་དེ་ང་ཚོ་དེ་སམ་བྷོ་ཊ་སེ་ཀེན་དེ་ལ་དེ་རེམ་མི་འདུག་ཨ་ལགས། དེ་ཞིག་ཁག་པོ་འདྲ་བོ་ཞིག་འདུག་ལགས་འོང་ལགས། ད་སྐས་འཛེག་ཡར་འཛེག་དགོས་བྱུང་ན་མར་འགྲོ་ན་དེ་ཁག་པོ་འདྲ་བོ་ཞིག་འདུག་གཞན་པ་རྒན་ལགས་ཚང་མ་དཔེ་ཡག་པོ་འདུག་རྒན་ལགས། ཨ་ནི་ཞལ་ལག་དང་ག་འདྲའི་ཐོག་ནས་དཔེ་ཡག་པོ་འདུག་རྒན་ལགས། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་རྒན་ལགས། ཨ་ནི་ཁྱེད་རང་དེ་རྐང་པ་དེ་ནད་པ་ག་འདྲ་བྱས་ནས་ཆགས་རེད། རྒན་ལགས། ང་འདྲ་བོ་ཡིན་ན་ང་ལོ་3་ང་པོ་ལི་ཡོ་རེད་རྒན་ལགས། རྐང་པ་གཉིས་ཆ་ར་པོ་ལི་ཡོ་རེད་རྒན་ལགས། ཨ་ནི་ང་འདྲ་བོ་ཡིན་ན་ལོ་3་ག་དུ་ང་དེ་པོ་ལི་ཡོ་དེ་ནད་པ་ཆགས་པ་རེད་རྒན་ལགས། པོ་ལི་ཡོ་ལགས་འོང་ལགས་རྒན་ལགས། ཨ་ནི་ད་སོ་སོ་སེམས་ལ་ཡང་དཀའ་ངལ་འདྲ་བོ་འདུག་གས། སེམས་ལ་དཀའ་ངལ་གདོང་ལེན་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད། ཨ་ལས་རྒན་ལགས། ང་ཨ་འདྲའི་དཀའ་ངལ་ཨེ་འདྲའི་གང་མི་འདུག་ར། ཁ་ཅིག་ལབ་ན་གཙོ་བོ་དེ་སོ་སོ་དེ་ད་ཧ་ད་ནང་ཆོས་སྦྱང་སྟངས་དེ་ར། སྔོན་མ་ཡིན་ན་ང་དེ་འདྲའི་ཧ་གོ་མེད། ང་གཙོ་བོ་དེ་ཡིན་ན་ལ་ད་སོ་སོ་གི་སེམས་དེ་ར། རེད། སེམས་དེ་ཡིན་འདུག་ག་འདུག་རྒན་ལགས། ང་དེ་འདྲའི་ཁ་ལོ་འདྲའི་དཀའ་ངལ་གདོང་ལེན་ཨེ་འདྲའི་དཀའ་ངལ་དེ་མི་འདུག་ཁ་ཅིག་ན་ང་རང་སྐྱིད་པོ་བྱིན་ཏེ་ད་ཨེ་འདྲ་དཔེ་དགའ་བོ་ཡོད། ང་རང་དཔེ་ཨོ་པན་མའིན་ཌེཌ་ཡོད་ར་རྒན་ལགས། འོ་བྱས་ནས་ཨེ་འདྲའི་ང་དཀའ་ངལ་ཨེ་འདྲ་དམིགས་བསལ་ཨེ་འདྲའི་དཀའ་ངལ་ཨེ་འདྲ་གང་མི་འདུག་རྒན་ལགས། ཡ་ཡ། ལགས། ཨ་ནི་དཔེ་ཡག་པོ། གཅིག་ག་ལ་ཨ་ནི་ཧ་ད་འདི་ང་ཚ་གོམ་གི་འདི་བྱེད་འདུག་ག་འདུག་རྒན་ལགས། ཧ་འདོད་འདི་ལས་མང་ང་ད་ཁ་ལོ་སེམས་པ་སྐྱིད་པོ་བསྡད་ཡ་ད་འདི་འདྲ་འདྲ་མང་ང་ཤེས་རྒན་ལགས། ཡ་ནི་དཔེ་ཡག་པོ། ལགས་རྒན་ལགས། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ།